ད་འདི་ནས་མར་བསླབ་པ་སློབ་གཉེར་རྒྱབ་སྟངས་ཀྱི་སྐོར་ནས་གསུང་གི་ཡོད་རེད། གཙོ་ཆེ་བ་དེ། ད་འདིའི་སྐབས་ལ་ཁ་སང་ཉིན་རེ་ཟས་ཀྱང་མི་དྲན་བརྩོན་འགྲུས་རྩོམ། ཞུས་མ་ཐག་ནས་མཁས་པའི་གོ་འཕང་འདོད། ཞག་གསུམ་ལོན་ཚེ་རྗེས་མེད་གཡེང་བའི་ཆེ། དེ་འདྲ་དེ་ལ་ཅི་ཡང་མི་ཡོང་བས། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་འོང་གསུངས། ད་དངོས་གནས་དྲང་གནས་རེད། ང་རང་ཚོའི་བྱ་བ་ལས་ཀ་ཆེ་ཆུང་ག་འདྲས་ཅིག་ཡིན་པ་ཡིན་ན། མགྱོགས་པོ་མགྱོགས་པོ་གི་གྲུབ་ཡག་གི་ཐབས་ཤེས་བཏང་བྱས། དེ་རིང་འགོ་བརྩམས་དུས་སང་ཉིན་མཇུག་གྲུབ་དགོས་ཡ་དེ་འདྲས་ཀྱི་རྩིས་བཞག་ན། བྱ་བ་ཆུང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 ་དེ་འདྲས་ཡང་འགྲོ་ཡ་མེད་པ་རེད། དེ་མ་དགོས་ད་ང་ཚོས་ཅིག་ཁྱིམ་པ་འདི་ཚོས་ཀྱི་བྱ་བ་ཧ་ཅང་ཆུང་ཆུང་གི་གྲངས་ཐག་འཐག་ཡ་ལྟ་བུ་ཅིག་བསམ་བློ་བཏང་ན། དེ་རིང་འགོ་བཙུགས་ནས་སང་ཉིན་མཇུག་གྲུབ་ནས་ལེགས་པར་ཆགས་ཡ་དེ་འདྲས་ཡོང་ཡ་ཡོད་མ་རེད། དེ་འདྲས་བསམ་བློ་བཏང་དུས་ང་ཚོའི་མི་ཚེ་གཅིག་གི་མདུན་ལམ། ད་མི་ཚེ་གཅིག་གི་མདུན་ལམ། བསླབ་པ་སློབ་གཉེར་རྒྱག་ཡ་དེ་མི་ཚེ་གི་མདུན་ལམ་རེད་ང་ཚོའི། དེ་འདྲ་ཡིན་པ་སོང་ཙང་མདུན་ལམ་ཡག་པོ་ཅིག་ཡོང་དགོས་ན། ཨ་ནི་སློབ་གཉེར་མཐར་ཕྱིན་པ་ཅིག་སློབ་གཉེར་མཐར་ཕྱིན་པ་ཅིག་ཡོང་དགོས་ན་ངས་ཁ་སང་ཁྱེད་རྣམ་པ་ཞུས་པ་ཡིན། ལོ་15 20གི་རིང་ག་ལ་ཤུགས་བརྒྱབ་ན་མ་གཏོགས་ཡོང་ཡ་ཡོད་མ་རེད། དེ་མི་དགོས་ད་འདི་ང་ཚོའི་རྒྱལ་ཁབ་ཀྱི་སློབ་འབྲིང་གི་སློབ་མ་གཅིག་གིས་ཅིག་སློབ་འབྲིང་གི་དགེ་རྒན་ཆགས་ཡ། སློབ་གྲྭ་ཆུང་ཁག་ཅིག་གི་དགེ་རྒན་ཆགས་ཡ་ལ་ཡང་ལོ་10ཁ་པའི་ཤུགས་གྲངས་མང་ཅིག་མ་བརྒྱབ་པ་ཡིན་ན་ཆགས་ཀྱི་མི་འདུག་བ། དཀའ་ལས་ཞེ་དྲག་རྒྱག་དགོས་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ད་དེ་ལས་ཀྱང་ནང་པ་སངས་རྒྱས་པའི་ཆོས་གཞུང་རྒྱ་ཆེན་པོ་འདིའི་ཐོག་ལ་བསམ་བློ་བཏང་དགོས་ཀྱི་རེད་བསམ་གྱི་ཡོད། དོན་དག་གཅིག་རེད། དེ་ནས་འདིའི་འོག་འདི་ལ། དཀོར་དང་སྒྲུབ་པའི་ཞིང་བཞིན་དམིགས་པའི་སྟེང་། ད་དུང་ཟས་དང་གཉིད་ཀྱི་ཚོད་མི་རིག་ལང་ཤོར་བློ་ངན་འཕྲོ་ཞིང་རྒོད་པའི་ཐོག་ཕྱིར་ཕྱིར་འཆལ་གཏམ་དོན་མེད་གཡེང་བ་སོགས། དགག་བྱའི་རིགས་ལ་བསྒྲུབ་བྱ་མ་འཛིན་འོང་ཟེར། རེད། ང་ཚོས་དཀོར་ནག་ལྕགས་ཀྱི་རི་བོ། ཞོགས་ཀས་ནམ་ལངས་ནས་དགོང་དག་ས་མ་རུབ་བར་དུ་དཀོར་ནག་གིས་འཚོ་གི་ཡོད་རེད། དངོས་གནས་ང་ཚོས་དཀོར་ཟས་ཡོད་རེད་ད། གྲྭ་པ་བྱས་པའི་འགོ་བཙུགས་པ་ནས་བཟུང་སྟེ་དཀོར་ཟ་ཡག་གི་འགོ་བཙུགས་པ་དང་གཅིག་པ་རེད། དཀོར་ཟ་ཡག་གི་འགོ་བཙུགས་ཀྱི་མི་ཚེ་མཇུག་མ་རྫོགས་བར་དུ་ད་དུང་ཡང་དཀོར་ཟ་གི་རེད། དཀོར་དང་སྒྲུབ་པའི་ཞིང་བཞིན། ད་དུང་དེའི་སྟེང་དུ། ང་རང་ཚོ་ལ་ཡ། བསོད་ནམས་བསགས་ཡག་གི་རྒྱུ་དེ་མེད་པ་བྱས་བྱས་ཨ་ནི། མ་རིག་པ་དང་རྨོངས་པའི་གི་རྒྱུ་བསྒྲུབས་ནས། གཉིད་དེ་ག་འདྲ་བོ་ཅིག་ཁུག་དགོས་ཀྱི་ཡོད་རེད། ཟས་ཀྱི་ཚོད་རིག་གི་ཡོད་མ་རེད། ད་ཟས་པའི་ཚོད་ཁ་སང་ནས་བཤད་བསྡད་ཡ་དེ་རེད་པས། དུས་མིན་སྐབས་མེད། ག་བ་ཡིན་ན་ག་བ་ཟ་རྒྱུ་རག་ན་ད་ག་རང་ཟ་ཟ་བྱེད་དུས་འདི་གི་སྤྱིར་བཏང་ང་ཚོ་རིག་པ་ལ་ཞེ་པོ་གནོད་གི་རེད། གཅིག་རེད། གཉིས་ནི། འདི་གི་དཀོར་དེ་ཟ། ཟས་ཀྱི་གཉིད་ཀྱི་ཚོད་དེ་མི་རིག་དེའི་སྒང་ལ་བསོད་ནམས་ཡར་བསགས་ཡ་ཕར་བཞག་དང་ང་ཚོ་གྲྭ་པ་བཟོས་ནས་བསོད་ནམས་མར་གུད་ཡག་གི་རྒྱུ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཐོག་ལ་ད་དུང་གཏམ་འཆལ་འདྲ་མི་འདྲ་བཤད། ཞེ་སྡང་ཁོང་ཁྲོ་རྐྱང་བྱེད། ཡར་གྲྭ་པའི་གི་ས་ལ་བཞག་བཞག་དུས་བསམ་བློ་དེ་གྲོང་ཡུལ་ལ་མར་གཏད། ཨ་ནི་གུང་ཐང་རིན་པོ་ཆེ་གསུང་གཞན་དག་ཅིག་ལ་ཡོད། བསམ་སྦྱོར་གྲོང་ཡུལ་དུ་གཏད་ན་རི་ཁའི་སྤྱང་ཀི་རང་ཡིན་ནོ་ཟེར། རི་ཁའི་སྤྱང་ཀི་དང་འདྲ་བོ་རེད་གསུངས་པ་རེད། འདྲ་པོ་འདྲ་པོ་ཅན་རེད། སྤྱང་ཀི་དེ་དེ་འདྲ་ཡིན་པ་རེད་པ། ཁོ་རི་སྒང་ལ་འགྲོ་དུས་གོང་ལ་ཁོའི་བསམ་པ་དེ་གྲོང་པ་ནང་ལ་ཡོད་རེད། ར་ཅིག་ཟ་རྒྱུ་རག་ན་བསམ་བསྡད་ཡ་འདྲ་པོ། ལུག་ཅིག་བསད་རྒྱུ་རག་ན་བསམ་བསྡད་ཡ་འདྲ་པོ། ཁོ་རང་བསད་འདོད་ཀྱི་བསམ་བློ་ཅན་གྱི་གཅན་གཟན་རེད། བྱས་ཙང་བསམ་སྦྱོར་གྲོང་ཡུལ་ལ་སྡོད་ས་དེ་དགོན་པ་ལ་ཡར་བསྡད་ཀྱི་བསམ་པ་དེ་མ་གི་གྲོང་པ་གི་ནང་ལ་མར་ཤོར་གི་ཤོར་གི་བསྡད་བསྡད་པ་ཡིན་ན་སྤྱང་ཀི་དང་འདྲ་བ་རེད་གསུངས་པ་རེད། དེ་འདྲ་བྱས་ཡོང་དུས་ད་ང་ཚོས་དཀོར་ཟ་གི་ཡོད་མེད་བསམ་བློ་ཅིག་བཏང་དང་། དགོན་པ་འདིའི་ནང་ལ་བསམ་བློ་ཅིག་བཏང་། ང་ཚོ་ས་ཆེ་བ་རེད་ད། དངོས་གནས་ཡིན་ད། མི་ཚང་རེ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 ་ལ་འགྲོ་གྱིས། ཅིག་སོ་སོའི་གི་ཉི་མ་རེ་རེ་ལ་ཆོས་ཀློག་སྟེ་སྐུ་རིམ་སྒྲུབ་ཀྱིས། ཨ་མཆོད་འགྲོ་མཁན་འདི་ཚོ་ཉི་མ་རེ་རེ་ཁོ་ལན་འདྲ་ཅིག་སྤྲད་བསྡད་ཀྱི་ཡོད་རེད་ད། ཚུར་ཅིག་ཟ་གི་ཡོད་རེད། ཕར་ཅིག་སྤྲད་བསྡད་ཀྱི་ཡོད་རེད། ང་ཚོས་དགོན་པ་འདིའི་ནང་ལ་བསྡད་ཀྱིས་མི་བརྒྱའི་ཕག་ནས་མི་གཅིག་གིས་ཟས་ཟ་ནས། དགོན་པ་དགེ་འདུན་འདུས་པ་རྒྱ་མཚོ་མཚན་སྙན་ཡོད་རེད། དགོན་པ་ལ་མཚན་སྙན་ཡོད་རེད། དེ་འདྲའི་གི་ཐོག་ནས་མདོ་དབུས་ཁམས་གསུམ་གི་སྐོར་དེ་ང་ཚོ་ལ་འཁྱེར་ཡོང་གྱིས། ཁྱོད་རང་ཚོ་ག་ལེ་ག་ལེ་ཞིབ་འཇུག་བྱས་ཏེ་གཞུང་ལས་ཁང་ལ་པ་ཆུ་ནས་ལྷ་ས་ནས་ནག་ཆུ་ནས་ཆབ་མདོ་ནས་ནང་ཆེན་ནས་མགོ་ལོག་ནས་ག་ཚད་ག་ཚད་ཟ་གི་འདུག་དེ་ཚང་མ་ང་ཚོ་ལ་དགོས་ཀྱི་ཡོད་རེད། ང་རང་ཚོས་ཟ་གི་ཡོད་རེད། དངོས་གནས་དྲང་གནས་ཀྱི་ཚད་དང་ལྡན་པ། ཚུལ་དང་མཐུན་པའི་བསླབ་པ་སློབ་གཉེར་བརྒྱབ་བཞག་ན། ཀོ་ཞུ་ཐག་རེད། བོད་མི་རིགས་ཀྱི་ཡར་རེ་བ་བརྒྱབ་པའི་རེ་བ་འགྲུབ་བསྡད་ཡོད་རེད། མི་མང་གི་རེ་བ་དེ་འགྲུབ་བསྡད་ཡོད་རེད། ལྷག་པར་དུ་ཡང་ཆོས་དང་རིག་གཞུང་གི་དོན་དག་ལ་ཡང་དཀའ་ལས་བརྒྱབ་བཞག་དུས་ མི་རིགས་གཅིག་གིས་དེ་ཁ་གསོས་ན་འགྲིག་པ་ཅིག་རེད། ད་དེ་འདྲའི་གང་ཡང་མ་ཤེས་པ་བྱས་ནས། སྨྱོ་རྒྱུ་ག་ཚད་རག་རག་འཁྱམ་རྒྱུ་ག་ཚད་རག་རག་བསམ་བློ་གི་ནང་ལ་ཡ་ང་གྲྭ་པ་ཡིན་བསམ་པའི་བསམ་བློ་ཙམ་ཡང་མེད་པ་བྱས་ནས་བསྡད་ན། ད་དངོས་གནས་དྲང་གནས་ད་དཀོར་ནག་ལྕགས་ཀྱི་རི་བོ་འདི་གིས་ང་ཚོ་མེད་པ་བཟོ་དགོས་རེད་ད། སྡིག་པ་ཟེར་ཡ་དེ་ཡོང་ཐག་ཆོད་རེད། ལམ་འགྲོ་ཟེར་ཡ་དེ་ཡོད་ཐག་ཆོད་རེད། དེ་འདྲ་བྱེད་དུས་གོང་ལ་ང་ཚོས་དཀོར་གྱི་རི་བོ་འདི་དཔེ་འདི་འདྲའི་གི་དཔེ་དཀོར་གྱི་ཕུང་པོ་ཆེན་པོ་འདི་ཟས་བྱས། ད་དུང་དེའི་སྒང་ལ་བསླབ་པ་སློབ་གཉེར། འདོན་པ་ཨ་ནི་ཞལ་འདོན་ཆོས་སྤྱོད་གང་ལ་ཡང་མ་བརྩོན་པ་བསྡད་པ་ཡིན་ན་ང་རང་ཚོ་ཨ་ནི་ཅི་སྐྱོན་ཅི་སྐྱོན་རེད་བསམ་ན་འདི་སྐྱོན་དམྱལ་བ་ནས་བལྟས་ཡོང་ཡོད་དགོས་ཀྱི་རེད་ད། དེ་མ་ཚད་ཚེ་འདི་ལ་ཡིན་ན་ཡང་ང་ཚོ་ལམ་འགྲོ་དང་། ཚེ་འདི་ལ་ཡིན་ན་བྱ་བ་འགྲུབ་མི་འགྲུབ་དེ་འདྲའི་གི་ཐོག་ལ་ཏན་ཏན་བར་ཆད་ཆེན་པོ་ཡོང་གི་རེད་བསམ་གི་ཡོད། གུང་ཐང་རིན་པོ་ཆེ་གི་གསུང་དངོས་གནས་ཅིག་ཡོད་གཞན་དེ་ཅིག་ཡོད་རེད། མི་རུང་མི་རུང་རེ་བྱས་ན་རུང་བའི་དོན་གཏན་ནས་མི་འཛོལ། ཅི་སྐྱོན་ཅི་སྐྱོན་རེ་བྱས་ན་འདི་སྐྱོན་དམྱལ་བ་ནས་བལྟས་ཡོང་ཟེར། དེ་འདྲ་ཡོད་རེད། ང་ཚོ་རུང་ས་མ་རེད་བསམ་པའི་བསམ་བློ་དེ་ཡོད་དགོས་ཀྱི་རེད་ལ། ང་གྲྭ་པ་ཡིན་བསམ་པའི་བསམ་བློ་དེ་ཡོད་དགོས་ཀྱི་རེད། དེའི་ཐོག་ནས་ཨ་ནི་ཆོས་སྤྱོད་ཀྱི་བྱ་བ་ལ་བརྩོན་གྱི་བསྡད་ན། ཨ་ནི་ཁོ་དཀོར་བྱང་ཡག་གི་ནུས་པ་ཅིག་ཡོད་རེད། དེ་མེད་པ་ཡིན་ན་ཚར་ཚར་བ་རེད། དེ་བསམ་བློ་ཅིག་བཏང་དགོས་རེད། དེ་ལ་སོང་བ་དེ་རེད། དགག་བྱའི་རིགས་ལ་བསྒྲུབ་བྱ་མ་འཛིན་འོང་ཟེར། སྐྱོན་ཡོན་བླང་དོར་རང་གིས་མི་བྱེད་པ། གྲགས་སྐམ་འུར་གྱི་རྗེས་སུ་འབྲངས་ན་ཡང་། ཉེས་སྐྱོན་སུ་ཡི་ལག་པས་མི་སེལ་ལ། ཡོན་ཏན་སུས་ཀྱང་ཁ་རུ་མི་སྡུད་པས། བླུན་པོ་ཁྱི་སྣ་ཁ་སྤྲོད་མ་བྱེད་འོང་གསུངས་པ་རེད། བདེན་པ་བདེན་རྐྱང་རེད། སྐྱོན་དང་ཡོན་ཏན་ཟེར་ཡ་དེ་རང་གི། སྐྱོན་ཟེར་ཡ་དེ་རང་གིས་སྤང་དགོས་ཡ་གཅིག་དང་། ཡོན་ཏན་ཟེར་ཡ་དེ་རང་ཉིད་ཀྱིས་སྒྲུབ་དགོས་ཡ་གཅིག་རེད། ད་ག་ཚ་མི་དེ་ཚོས་གི་སྐད་ཆ་ག་རེ་བཤད་གི་འདུག་དེ་རྐྱང་རྐྱང་བལྟས་བྱས། ཁ་མི་ལ་སྡང་བྱས་འགྲོ་བསྡད་པ་ཡིན་ན། སུ་གཅིག་གི་ཡོན་ཏན་ཁ་ནང་ལ་བླུག་གི་མ་རེད། སུ་གཅིག་གི་ཡོན་ཏན་སྐྱོན་ལག་པས་སེལ་གི་མ་རེད། སེལ་རོགས་བྱེད་གི་མ་རེད། བྱེད་ཐུབ་གི་མ་རེད། རེད་པ། ང་རང་ཚོས་ང་གྲོགས་པོ་ཡིན་ཟེར་ན། ང་བླ་མ་ཡིན་ཟེར་ན། ང་ཕ་མ་ཡིན་ཟེར་ན། རང་གིས་གཅིག་བྱས་ན་མ་གཏོགས། ག་རེ་མི་དགོས་ག་རེ་ཡིན་ཟེར་ལབ་པ་ཡིན་ན་ཡང་རང་གི་སྐྱོན་དེ་སེལ་ཐུབ་ཀྱི་མ་རེད། དེ་སེལ་ཐུབ་ན། སྟོན་པ་ཤཱཀྱ་ཐུབ་པས་ང་ཚོ་སྐྱོན་སྔས་མ་ནས་སེལ་ཚར་རེད། སེལ་ཡག་གི་འདོད་པ་ཡོད་རེད། སེལ་ཐུབ་རྒྱུ་གི་རེ་བ་ཡོད་རེད། ཡིན་ན་ཡང་ང་རང་ཚོ་སོ་སོའི་གི་ལས་ཀྱི་སྟོབས་ཀྱིས་སོ་སོའི་གི་སྐྱོན་དེ་གི་མཉམ་དུ་སྐྱེས་ཡོང་དུས་གོང་ལ་རང་གི་འབད་རྩོལ་བྱས་ན་མ་གཏོགས་མེད་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ད་ག་རང་གསུངས་རེད། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་བྱ། རེད་པ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། སངས་རྒྱས་བཅོམ་ལྡན་འདས་ཁོང་གིས་ཆོས་ཐམས་ཅད་ཀྱི་གནས་ལུགས་ཡང་དག་པ་དེ་ངས་བསྟན་བཞག་ཡོད། བསྟན་པ་དེ་ཉམས་སུ་བླངས་ཀྱིས། སོ་སོ་ཐར་པའི་གོ་འཕང་འགྲོ་དགོས་ཀྱི་རེད་མ་གཏོགས། ངས་ཁྱོད་རང་ད་དེ་རིང་ཁྲིད་འགྲོ་གི་ཡིན་ཟེར་ལབ་ཀྱིས་ཁྲིད་ཡ་ཡོད་མ་རེད་གསུངས། འོ་དེ་འདྲ་བྱེད་དུས་གོང་ལ་འདིའི་ནང་ལ་ཡང་། གྲོགས་པོ་ཡིན་ན་རེད། དགའ་བོ་ཡིན་ན་རེད། ཚང་མས་གི་ག་འདྲའི་སྐྱོན་ཡོན་བླང་དོར་དེ་རང་གིས་མ་ཤེས་ན་གྲོགས་པོ་དགའ་བོ་གཅིག་གིས་ཨ་ནི་རྗེས་སུ་འབྲངས་ཀྱིས། དེའི་ཅི་བྱེད་ཨ་ནི་བྱ་བ་ལ་འཇུས་ནས། དེའི་ཁ་ཅི་ཟེར་གི་ཁ་ལ་ཉན་གྱིས། ག་རེ་མི་དགོས་ག་རེ་གསུངས་པ་ཡིན་ན་ཡང་ཨ་ནི་ཡོན་ཏན་སུ་གཅིག་གི་ཁ་ནང་བླུག་ཡོང་གི་མ་རེད། སྐྱོན་སུ་གཅིག་གི་ལག་པས་སེལ་འགྲོ་གི་མ་རེད། དེ་འདྲ་བྱེད་དུས་བླུན་པོ་ཁྱི་སྣ་ཁ་སྤྲོད་མ་བྱེད། བླུན་པོ་ཁྱི་སྣ་ཁ་སྤྲོད་ཟེར་ན་ཧ་གོ་གི་འདུག་བ། ང་རང་ཚོ་ཅོག་ཙེའི་སྒང་ལ་ཆུ་ཞིག་ཟགས་སོང་ན། ཨ་ནི་འདི་ནས་ཕར་འགྲོ་དགོས་ཀྱི་ཡོད་ན། འདི་ནས་མར་འགྲོ་དགོས་ཀྱི་ཡོད་ན། འདུག་བྱས་ནས་ཆུ་གི་སྣ་དེ་འཁྲུད་འགྲོ་བྱས་ན་ད་ག་རང་རྒྱུག་འགྲོ་གི་རེད་ཁོ། དེ་ལ་བླུན་པོ་ཁྱི་སྣ་ཁ་སྤྲོད་བསམ་བློ་བཏང་རྒྱུ་མེད་པ་རེད་ཁོ་ལ། དེ་འདྲའི་ཞིག་ནི་མ་བྱེད། དེ་དངོས་གནས་འཇིག་རྟེན་གྱི་མི་ལུགས་ཀྱི་ཐོག་ནས་བསམ་བློ་བཏང་ན། དམ་པ་ཆོས་ལུགས་ཀྱི་ཐོག་ནས་བསམ་བློ་བཏང་ན་གལ་ཆེན་པོ་ཞེ་དྲག་རེད། བླུན་པོ་ཁྱི་སྣ་ཁ་སྤྲོད་མ་བྱེད་ཟེར་ཡ་དེ་འོ་འདུག་བྱས། དེ་ནི། ཟབ་ཟབ་མན་ངག་ཟས་ཀྱིས་འཚོ་བ་དང་། ཐོབ་ཐོབ་མང་པོས་རྣམ་གྲངས་སོགས་བྱེད་ཅིང་། སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་བ། གཞུང་ལུགས་ཐོས་བསམ་རྣལ་མའི་གེགས་ཡིན་པས། རྩ་བ་བོར་ནས་ཡལ་ག་མ་འཛིན་འོང་། འདིའི་ཐོག་ནས་ག་རེ་གསུང་གི་འདུག་ང་ཚོའི་སྐབས་འགའ་ལ། དེང་སང་གི་ཚོང་པ་དེ་ཚོ་དེ་འདྲ་ཡོད་རེད། བོད་ཀྱི་ཚོང་པ་དེ་ཚོ། དེ་ནི་ཁོ་མཐུན་རྐྱེན་འདྲ་ཅིག་ཡོད། མི་ངོ་ལོན། དཔལ་འབྱོར་གྱི་འགྲོ་སོང་བཏང་བཞག་དུས། དགོན་པ་གིས་ངོས་ལེན་བྱེད། བླ་མས་ངོས་ལེན་བྱེད་ཀྱི་ཡོད་པ་སོང་ཙང་། ག་ས་ག་ལ་རྒྱུག་གི་རེད། རྙིང་མའི་བླ་མ་གཅིག་གཅིག་གཅིག་ཕེབས་སོང་དར་ནག་ལ་སླེབས་ཚར་རེད། དགེ་ལུགས་ཀྱི་བླ་མ་གཉིས་གཉིས་གཉིས་ཕེབས་སོང་དར་ནག་སླེབས་ཚར་རེད། ས་སྐྱ་གཅིག་གཅིག་གཅིག་ཕེབས་སོང་དར་ནག་སླེབས་ཚར་རེད། ཚང་མའི་རྩ་ལ་འགྲོ་ཅིག་ད་ཁོས་མན་ངག་ཞེ་པོ་ཞུས་ཡོད་པའི་སྐད་ཆ་རེད། སློབ་སྦྱོང་བྱེད་ཀྱི་ཡོད་མ་རེད། དུས་རྒྱུན་དུ་མགོ་བདེ་དྲན་དྲན་རྐྱང་རྐྱང་བྱས་ནས་ཚོང་རྒྱབ་ནས་བསྡད་ཀྱི་ཡོད་རེད། ཡིན་ན་ཡང་པེ་ཤག་ཅིག་འཁྱེར་འགྲོ་ཅིག་ལམ་སང་ཁེ་བཟང་ཟ་ཅིག་ཨ་ནི་ས་དགེ་རྙིང་གསུམ་ཐམས་ཅད་ཀྱི་པའི་ཨ་ནི་ཟབ་པོའི་མན་ངག་ཟབ་པོ་ཟབ་པོ་ཐམས་ཅད་ཚུར་ལེན་ཅིག་ཁོ་ལམ་སང་ཅིག་འགྲོ་ཉེ་གྲུ་བར་དེ་འདྲ་ཡོད་མ་རེད་ད། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཉམས་ལེན་ཟེར་ཡ་དེ་རྨང་གཞི་ སྐྱབས་འགྲོ་ནས་འགོ་བཙུགས་བྱས་ཉམས་ལེན་བྱས་ནས་ཡར་འགྲོ་དགོས་རེད་མ་གཏོགས། བླ་མ་ཆེན་པོ་ཅིག་གི་རྩ་ལ་སླེབས་བྱས་མན་ངག་རྫིག་པོ་ཅིག་གནང་བྱས་འདུག་སེ་བྱས་ནས་ཡོང་ཡ་ཡོད་མ་རེད། ང་ཚོང་པ་ངོ་ཤེས་པ་ཅིག་ཡོད་རེད། ང་གཉིས་སྐད་ཆ་བཤད་བསྡད་དུས་ཁོ་ས་སྐྱ་གི་བླ་མ་མཁན་པོ་ཅིག་རྩ་ལ་བཅར་བ་ཡིན་ས། མཁན་པོ་ཡག་པོ་ཅིག་ཡོད་ས་རེད། ངས་ཧ་མ་གོ། མཁན་པོ་དེ་རྩ་ལ་བཅར་བྱས་ཁོ་ས་སྐྱ་གི་ག་རེ་ཅིག་ཆོས་བརྒྱུད་ཀྱི་དཔེ་མན་ངག་གལ་ཆེ་ཡ་ཅིག་གནང་རོགས་གནང་ཞུས་པ་ཡིན་ས། ཟེར་དུས་གོང་ལ་ཁོང་རང་གིས་གསུངས་བྱས། ཨ་ཡེ་ང་གཉིས་རྩིབ་མིག་མེད་ཚར་དུས་གོང་ལ། མ་རེད། ཞིང་ཁ་མེད་ཚར་དུས་གོང་ལ་ད་ས་བོན་བཏབ་ས་གང་ཡོད་མ་རེད་བ་ཟེར་གི་འདུག་ས། ཞིང་ཁ་མེད་ཚར་དུས་ས་བོན་བཏབ་ས་གང་ཡོད་མ་རེད་ཟེར་གི་འདུག་ས། ངས་ཡག་པོ་ཞེ་པོ་ལབ་བཞག་སོང་། དཔེ་ཡག་པོ་རེད་བསམ་དུས། ཞིང་ཁ་མེད་ཚར་དུས་ས་བོན་བཏབ་ས་ཡོད་མ་རེད། ཁོང་རང་ལ་ས་བོན་བཏབ་ཡ་ཡོད་པ་ཡིན་ན་ཡང་། ཁོའི་ཞིང་ཁ་དེ་ཏག་ཏག་ཡོད་དགོས་ཀྱི་རེད། ཁོ་རང་ལ་ཞིང་ཁ་མེད་པ་ཡིན་ཙང་། ཁོ་ཞིང་ཁ་ག་རེ་བྱས་ནས་ཡོད་མ་རེད་ཟེར་ལབ་ན། གཞི་རྟེན་གྱི་སྐྱབས་འགྲོ། མཎྜལ། ཚོགས་བསགས། སྒྲིབ་སྦྱང་། གཞི་རྟེན་གྱི་སློབ་གཉེར་ག་གེ་ཞིག་ཡོད་མ་རེད། མེད་ན་ཞིང་ཁ་མེད་ན་དེ་ས་བོན་བཏབ་ས་ཡོད་མ་རེད་ཟེར་ཁ་ཁ་བཞག་བཞག་བཞག་འདུག་ང་ད་ཕྱིན་ཕྱིན་ཕྱིན་ཟེར་གི་འདུག་ས། ཞིང་ཁ་མེད་ན་ས་བོན་བཏབ་ས་ཡོད་མ་རེད། ཏག་ཏག་རེད་བ། ང་དེ་བདེན་པ་ཞེ་པོ་གོ་སོང་། དེ་དངོས་གནས་དྲང་གནས་རེད། དེ་འདྲ་བྱེད་དུས་ཟབ་ཟབ་མན་ངག་ཟེར་གི་ཚོར་ནས་ཡར་རྒྱུག་མར་རྒྱུག་བྱེད། དེ་ནས་ཐོབ་ཐོབ་མང་པོའི་རྣམ་གྲངས་སོགས་ཀྱིས། སྤྱོད་འཇུག་ཐོབ་བསྡད་ཡོད། དགོངས་པ་རབ་གསལ་ཐོབ་བསྡད་ཡོད། ལམ་རིམ་ཆེན་མོ་ཐོབ་བསྡད་ཡོད། རྫོགས་ཆེན་ཐོབ་བསྡད་ཡོད། ཕྱག་ཆེན་ཐོབ་བསྡད་ཡོད། ལམ་འབྲས་ཐོབ་བསྡད་ཡོད། དེ་འདྲས་ཅང་ཟེར་ནས། ལམ་འབྲས་ཀྱི་ནང་ནས་ཆོས་ཚིག་ཤེས་ཀྱི་ཡོད་པས། དོན་དག་ཤེས་ཀྱི་ཡོད་པས། སྤྱོད་འཇུག་གི་ནང་ནས་ཚིག་ཤེས་ཀྱི་ཡོད་པས། དོན་དག་ཤེས་ཀྱི་ཡོད་པས། ག་གེ་ཞིག་བྱས་ཡོད་མ་རེད། འོ་ན་ཁྱོད་རང་ག་རེ་བྱེད་ཀྱི་ཡོད་ཟེར་དུས། འོ་ག་གེ་ཞིག་བྱས་མེད། མཚམས་བསྡད་མྱོང་བས་མ་མྱོང་། སྒྲིབ་སྦྱང་བྱས་མྱོང་བས་མ་མྱོང་། ཕྱག་འཚལ་མྱོང་བས་མ་མྱོང་། འོ་ན་བློ་སྦྱོང་བྱས་མྱོང་བས་མ་མྱོང་། དེ་ནི་མེད་པ་རེད་ད། འོ་དེ་འདྲ་བྱེད་མཁན་མང་པོ་འདུག་ཚོང་པ་ཅིག་ཐུག་སོང་ང་དེ། ཆོས་ཞེ་དྲག་བྱས་ནས་དད་པ་བྱེད་ཀྱི་ཡོད་ས། ཡག་པོ་ཞེ་དྲག་རེད། ཁྱོད་རང་ཆོས་ལ་བློ་སྦྱོང་བྱེད་ཀྱི་ཡོད་པས། དེ་འདྲ་ལབ་དུས། བློ་སྦྱོང་ག་གེ་བྱེད་ཐུབ་ཡ་མི་འདུག་ས། ཁ་ཏོན་འདོན་ཐུབ་ཀྱི་མེད་ས། ཡིན་ན་ཡང་། ད་དགོན་པ་ག་ས་ག་ལ་པེ་ཤག་མ་རྒྱག་བསམ་པ་མེད་ས། བླ་མ་ག་བ་ག་ནས་སྐྱེས་རྟགས་མ་ཞུ་བསམ་པ་མེད་ས། ཚང་མ་ཡོངས་སུ་རྫོགས་པ་ཞུ་ཚར་ཡིན་ས། པེ་ཤག་སྤྲད་ཚར་ཡིན་ས། དེ་རེད་ད། དེང་སང་ཚོང་པའི་ལུགས་སྲོལ་རེད་ད། དེ་ཆོས་བྱེད་ལུགས་ཚོང་པའི་ལུགས་སྲོལ་ཟེར་ཡ་དེ་རེད། མ་གཏོགས་འདི་ཆོས་བྱེད་ལུགས་ཆོས་པའི་ལུགས་སྲོལ་མ་རེད། གོ་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཐོབ་ཐོབ་མང་པོའི་རྣམ་གྲངས་གསུང་ཡ་དེ་གལ་ཆེན་པོ་མ་རེད། གང་ཐོབ་ཡ་དེ་ཉན་དགོས་ཡ། གང་ཐོབ་ཡ་དེ་ཤེས་དགོས་ཡ། གང་ཐོབ་པ་ལྟར་དུ་བླ་མས་གསུངས་པ་དེ་སྒྲུབ་དགོས་ཡ། དེ་གལ་ཆེན་པོ་རེད། ཐོབ་ཐོབ་མང་པོའི་རྣམ་གྲངས་གསུང་བྱེད་ཅིང་། དེ་ནས་དེའི་སྒང་ལ། སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་བ་ཟེར་དུས་འདི། གོ་བ་ཡག་པོ་ལེན་དགོས་རེད། སྒྲ་མ་བསླབ་ཟེར་གི་ཡོད་མ་རེད། སྨན་མ་བསླབ་ཟེར་གི་ཡོད་མ་རེད། རྩིས་མ་བསླབ་ཟེར་གི་ཡོད་མ་རེད། དེ་ལས་ཀྱང་བོད་ཀྱི་སྙན་ངག་སུམ་རྟགས་ལ་སོགས་པ། བརྡ་དག་ལ་སོགས་པ་རིག་གནས་མ་བསླབ་གཏན་ནས་ཟེར་གི་ཡོད་མ་རེད། དེ་མ་བསླབ་ཟེར་མཁན་གྱི་མི་ཅིག་བྱུང་བ་ཡིན་ན་ཁོ་རང་ལྐུགས་པ་ཡིན་པའི་རྟགས་རེད། དེ་འདྲ་བྱེད་དུས་གོང་ལ་ཨ་ནི་སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་བ། གཞོན་ལུས་ཐོས་བསམ་རྣམ་པའི་གེགས་ཡིན་པས་ལབ་དུས་གོང་ལ་མ་ཤེས་པ་རེད་གོ། འདི་ལ་ག་རེ་གསུངས་ཡོད་ཟེར་ན། སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་བ་ཟེར། གོ་གི་འདུག་བ། སྒྲ་སྙན་སྨན་རྩིས་སོགས་ལ་སྦྱངས་པ་བྱས་པ་དེ་གཞོན་ལུས་ཐོས་བསམ་རྣམ་པའི་གེགས་ཡིན་གསུངས་ཡོད་མ་རེད་ད། སྒྲ་སྙན་སྨན་རྩིས་སོགས་ལ་སྦྱངས་པ་བྱས་པ་དེ་གཞོན་ལུས་ཐོས་བསམ་རྣམ་པའི་གི་མཐུན་རྐྱེན་རེད། ཡིན་ན་ཡང་སྒྲ་སྙན་སྨན་རྩིས་སོགས་ལ་མགོ་འཁོར་བ་ཟེར་དུས་གོང་ལ་ཁ་ཁ་རེད། དཔེར་ན། འདི་ལ་ཡང་དངོས་གནས་དྲང་གནས་ཀྱི། གཞུང་ལུགས་ཐོས་བསམ་རྣལ་མ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལྟ་བུ་ཅིག་ལ་སློབ་སྦྱོང་བྱས་ནས། དཔེར་ན་ཉི་མ་རེ་རེ་བཞིན་དུ་དཔེ་ཁྲིད་འགྲོ་བཞིན་པའི་སྐབས་དེ་འདྲ་ཅིག་ལ། ད་ང་ཞེ་དྲག་དགོས་ཀྱི་མི་འདུག་ད་རིག་གནས་སྦྱང་ག་འགྲོ་གི་ཡིན་ཟེར་མཁན་ཁ་ཤས་འདུག་བ། དེ་ཚོའི་གྲས་དེ། གཞུང་ལུགས་ཐོས་བསམ་རྣལ་མ་དེ་གོ་སྐབས་ཡོད་བཞིན་དུ་བོར་ནས། ད་སྒྲ་སྙན་སྨན་རྩིས་སོགས་སྦྱང་ག་འགྲོ་ཅིག་ཁོས་ཞེ་པོ་བྱེད་ཀྱི་ཡིན་མདོག་མདོག་བྱས་ན། ཆེན་པོ་བོར་ཅིག་ཆུང་ས་ལེན་ཡོང་དུས་གོང་ལ། དེ་ནི་འབུ་འཐུ་ས་ནས་ཁྱི་དྲངས་ཟེར་ཡ་ཅིག་རོ་དེ་ཆགས་ཀྱི་རེད་ད། དེ་འདྲའི་ཆགས་དུས་གོང་ལ་འགྲིག་གི་མ་རེད་གསུང་གི་ཡོད་རེད་མ་གཏོགས། དག་ཡིག་སུམ་རྟགས་རིག་གནས་ད་དགོས་ད་དགོས། དངོས་གནས་དྲང་གནས། ཚིག་གི་བརྗོད་བྱ་བསྟན་སྟངས་དང་ཚིག་གི་དག་ཆ་ལྟ་བུ་ཅིག་ཧ་མ་གོ་ན། དོན་གྱི་བརྗོད་བྱ་ཁོས་ཤེས་ཡོང་གི་ཡོད་ཟེར་ན། ཕལ་ཆེར་དཀའ་ལས་ཁག་པོ་རེད། ཚིག་གི་དག་ཆ་མི་ཤེས་མཁན་ཅིག་གིས། རང་གི་མིང་བྲི་མི་ཤེས་མཁན། དེ་འདྲའི་གི་ད་དགེ་བཤེས་དེ་འདྲ་ཡོད་ཟེར་མཁན་མ་ཡོད་རེད། ཡོད་རེད་དེ། གང་ལྟར་ང་ཚོ་དེང་སང་གི་དུས་ཚོད་འདི་ལ། སྐད་ཡིག་གཞན་དང་གཞན་ཐམས་ཅད་ཤེས་མ་སོང་ན་ཡང་། དངོས་གནས་དྲང་གནས་བོད་ཀྱི་དག་ཡིག་སུམ་ཅུ་པ་རྟགས་འཇུག་དེ་འདྲའི་གི་འགྲོ་སྟངས་ཅིག་དང་ངེས་པར་དུ་ཆགས་དགོས་ཀྱི་རེད། ལྷག་པར་དུ་ཡང་། རང་གི་མིང་འབྲི་བ་ཙམ་ལ། དཀའ་ལས་ཁག་མཁན་ཅིག་རེད་ཉན་གི་མ་རེད། གོ་གི་འདུག་བ། རང་གི་མིང་འབྲི་དུས་གོང་ལ་དཀའ་ལས་ཁག་བསྡད་མཁན་དེ་འདྲ་ཅིག་ མིང་བྲི་དུས་གོང་ལ་ཁྱོད་རང་གི་མིང་བྲིས་ཤོག་ཨ་ཟེར་ལབ་དུས་གོང་ལ་གཞི་ནས་ཨ་ནི་གྲ་སྒྲིག་ཞིབ་པོ་ཅིག་བྱས་ནས། དཔེ་དེ་ལག་པ་དེ་ཚོ་བཙུགས་ནས་མ་གི་ཅོག་ཙེ་གི་ཐོག་ལ་གཟབ་གཟབ་བྱས་ནས་ད་དུང་ཡང་དཔེ་དེ་སྐར་མ་5-6་ཅིག་ལ་བྲི་རྒྱུ་མེད་བསྡད་མཁན་དེ་འདྲ་ཆགས་ཉན་གི་མ་རེད། ཤར་ཤར་ཤར་འགྲོ་ཡ་ཅིག་ང་ཚོ་ནམ་རྒྱུན་དེ་འདྲས་ཟེར་གི་རེད། གཙང་ཆུ་ལས་ཐར་ཀྱང་ཡུལ་ཆུ་ལས་མ་ཐར་ཟེར། ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། གཙང་ཆུ་ལས་ཐར་ཀྱང་ཡུལ་ཆུ་ལས་མ་ཐར་ཟེར། གཙང་ཆུ་ཟེར་དུས་གཙང་པོ་དེ་འདྲ་ལ་དཔེ་ཐར་ཚར་གོ། ཆུ་ཆུང་ཆུང་ཡུལ་ཆུ་གི་ཐོག་ལ་མ་ཐར་ནས་ཆུ་ནང་ལ་རྐང་པ་ཟག་ནས་བསྡད་བསྡད་མཁན་དེ་འདྲ་ཡོད་རེད། དེ་འདྲ་ཟེར་གི་ཡོད་རེད་དཔེ། དེ་དཔེ་དེ་ག་རེ་ཟེར་གི་ཡོད་རེད་ཟེར་ན། གཞུང་ཆེན་མོའི་སློབ་སྦྱོང་ཐོས་བསམ་དེ་ཚོ་ལ་དཔེ་མཐར་ཕྱིན་པ་ཡིན་ཟེར་བསྡད་མཁན། དོན་དག་ཆུང་ཆུང་རང་གི་མིང་བྲི་ས་སླེབས་དུས་གོང་ལ་ལག་པ་འདར་བསྡད་མཁན། དེ་འདྲ་ཆགས་སོང་དུས་གཙང་ཆུ་ལས་ཐར་ཞིང་ཡུལ་ཆུ་ལས་མ་ཐར་དེ་འདྲ་ཟེར་གི་ཡོད་རེད། དེ་བྱེད་དུས་རྣམ་པ་ཚོ་ད་ཡིན་ད་ཡིན་ད་བསླབ་པ་སློབ་གཉེར་རྒྱབ་དང་ཞོར་དུ་ཞོར་དུ་ཡི་གེ་བྲི་ཡ་སྦྱང་། དངོས་གནས་དྲང་གནས་མ་འཆུག་ཡ། གྲྭ་ས་ལ་ད་ག་རང་ཡིན། ང་དཔེར་ན། གྲྭ་ས་ལ་སླེབས་སོང་བ་ཡིན་ན། སུ་ཡིན་ན་དེ་རེད་ད་ཅི། གྲྭ་ས་ལ་དགེ་ཕྲུག་ཅིག་ཡོད་འདུག་ཟེར་ནས་གྲྭ་པ་ཅིག་སླེབས་སོང་བ་ཡིན་ན། ཁོ་ཡིན་མིན་ག་ཟེར་ཡ་ཡོད་མ་རེད། དགེ་ཕྲུག་དགེ་རྒན་ཅིག་ལ་རྩིས་སྤྲད་ཡོང་དགོས་རེད་པ། ང་ཉེ་རིང་ཡིན་མ་ཡིན་ད་ང་སྤུན་ཀྱག་ཡིན་མ་ཡིན་ཕ་ཡུལ་གཅིག་པ་ཡིན་མིན་སྐད་ཆ་བཤད་ཡ་ཡོད་མ་རེད། དགེ་རྒན་སུ་ལ་སྤྲད་སོང་ན་དགེ་རྒན་དེ་གི་ཕོར་པ་ནས་བཟུང་སྟེ་གྲ་སྒྲིག་བྱེད་དགོས་རེད། གྲ་སྒྲིག་བྱས་ཡོང་དུས་གྲྭ་ས་ནས་ལུགས་སྲོལ་ག་རེ་ཡོད་ཟེར་ན། དེ་རིང་སླེབས་སོང་ན་ཕོར་པ་དང་གདིང་བ་དང་ཚོགས་ལ་འགྲོ་ཡ་གི་ཆ་རྐྱེན་དེ་གྲ་སྒྲིག་བྱས་ཚར་དུས་སང་ཉིན། ནམ་གསལ་བ་དང་མཉམ་དུ་དགེ་རྒན་དེ་ཁོ་རང་ཕེབས་ཡོང་ན་འདྲ་དགེ་ཕྲུག་ཅིག་ཕེབས་ཡོང་ན་འདྲ་ལམ་སང་འབྲི་དེབ་ཅིག་དང་སྨྱུ་གུ་ཅིག་ལག་པ་བཞག་ཡོང་། ཡིན་མིན་ཟེར་ས་ཡོད་མ་རེད། ཉི་མ་རེ་རེ་བཞིན་དུ་ཤོག་ངོས་ངོ་ཤོག་རེ་རེ་གཉིས་རེ་བྲིས་ནས་རྩིས་སྤྲད་དགོས་རེད་མ་གཏོགས་བཞག་གི་མ་རེད། བྱས་ཙང་། གྲྭ་བ་ལ་ཡ་ཡི་གེ་འབྲི་མི་ཤེས་མཁན་ཅིག་དང་ཡི་གེ་ཡག་པོ་མི་འབྲི་མཁན་ཅིག་ཕལ་ཆེར་ཡོད་མ་རེད། ང་རང་ཚོ་སྐྱོ་བོ་ཡོད་ད། བཤད་གྲྭ་གི་ནང་ལོགས་ལ་ཡ། ན་ནིང་དང་པོ་ང་ཚོས་འདི་ནས་བྲིས་རྒྱུགས་ལེན་དུས་གོང་ལ་ངས་ཡི་གེ་བྲི་ཤེས་ཀྱི་མེད། ང་དྲུང་ཡིག་བྲིས་ཤོག་ཟེར་མཁན་མང་པོ་ཡོད། ད་ག་ནང་བཞིན་ད་མདོ་རྗེས་ལ་ཡ་བསམ་བློ་བཏང་ཡོང་དུས་ཡི་གེ་བྲི་མི་ཤེས་མཁན་མ་ཟད་རང་རང་སོ་སོའི་དགོན་པའི་མིང་བྲི་མི་ཤེས་མཁན་མང་པོ་ཡོད། ཡིག་གཟུགས་དང་ཐབས་སྐྱོ་བོ་ཞེ་པོ་རེད། ཇ་ཁ་བའི་ནང་ལ་འགྲོ་བ་ནང་བཞིན་གྱི། ཅི་ནི་དེ་འདྲས་མ་གཏོགས་ཡོད་མ་རེད། འདི་དོ་སྣང་བྱས་བཞག་ན། ཡི་གེ་བྲི་ཡ་འདི་ཚོ་དོ་སྣང་བྱས་བཞག་ན་ཡུན་རིང་པོ་མི་དགོས་ཡ་དེ་འདྲ་རེད། ཉིན་རེ་ཉི་མ་ཡི་གེ་བྲི་དགོས་ཡ་དེ་འདྲ་ཡ་མ་རེད། ཉི་མ་གཅིག་གི་ནང་ནས་ཆུ་ཚོད་ཕྱེད་ཀ་ལ་བྲིས་པ་ཡིན་ན། ཉི་མ་རྟག་པར་རེ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་བྲིས་པ་ཡིན་ན། ལོ་གཅིག་གི་ནང་ལོགས་ལ་ཆུ་ཚོད་100་དང་ལྷག་ཙམ་ཅིག་ལ་ཡི་གེ་བྲིས་ཡོད་རེད། ཡི་གེ་དེ་ག་ཚད་བྲིས་ན་ག་ཚད་བྱང་ཡ་ཅིག་རེད། མ་བྲིས་ན་ཁྱོན་ནས་བྱུང་ཡ་མེད་པ་དེ་འདྲ་རེད། དེ་འདྲའི་ལ་ཅིག་ཨ་ཕན་བསམ་གྱི་ན་ནིང་ངས་འདི་ནས་ཡིག་གཟུགས་བྲིས་ཁ་ཤས་དེ་བྱེད་དུས་གོང་ལ་ཕན་ས་ཕན་ས་ཕན་ཤག་མང་པོ་ལ་ཕན་ཤག་ཕྱོགས་གཞན་དག་ལ་མང་པོ་ལ་ཕན་ཤག་མང་པོ་ཉོས་ཤག་ཡིན་ན་ཡང་ད་ང་ཚོ་དོ་སྣང་མི་བྱེད་མཁན་དེ་འདྲ་ག་བྲིས་ཀྱི་ཡོད་མ་རེད། ཡི་གེ་བྲིས་ཡ་འདི་ཚོ་སྦྱངས་བཞག་ན། དེ་མ་ཐག་ཏུ་ཡོན་ཏན་ངོམ་གྱི་ཡོད་པ་དེ་འདྲ་རེད། ངས་དཔེ་ཆ་ཤེས་ཀྱི་ཡོད་དང་ཟེར་ལབ་པ་ཡིན་ན་བཤད་གྲྭ་འདྲ་པོ་དང་སྐད་ཆ་བཤད་ས་ཅིག་སླེབས་མ་སོང་ན། ཞེ་དྲག་ཞེ་དྲག་ངོམ་ཡ་སྐད་ཡོད་མ་ཁོས་དཔེ་ཆ་ཤེས་ཀྱི་ཡོད་མེད་ག་ཧ་གོ་གི་མ་རེད། ཡི་གེ་བྲིས་ཡ་འདི་ཚོ་ཁོ་ས་ཆ་ག་བ་ལ་སླེབས་སོང་ན། དེང་སང་ལྷག་པར་དུ་ཡང་། འགེངས་ཤོག་བཀང་དགོས་ས་ག་ཚད་ག་ཚད་རེད། ས་ནི་ས་རྟགས་རྒྱབ་དགོས་ས་ག་ཚད་ག་ཚད་རེད། ས་ཡིག་རྒྱབ་དགོས་ས། འོ་དེ་འདྲ་བྱེད་དུས་གོང་ལ་རྣམ་པ་ཚོས་དེ་ཚོ་སྦྱང་དགོས་ཀྱི་རེད། འདི་མ་སྦྱང་གསུང་གི་ཡོད་མ་རེད། ཡིན་ན་ཡང་གཞུང་ཆེན་མོའི་སློབ་གཉེར་དོར་ནས། ད་ང་ཡི་གེ་སྦྱང་ག་འགྲོ་གི་ཡིན་ཟེར་ཡ་འདྲ་པོ་དང་གཞུང་ཆེན་མོའི་སློབ་གཉེར་དོར་ནས་སྒྲ་སྦྱང་ག་སྨན་སྦྱང་ག་རྩིས་སྦྱང་ག་བྲིས་སྦྱང་ག་ཨ་ནི་དེ་འདྲའི་གི་བརྡ་དག་སུམ་རྟགས་སྦྱང་ག་འགྲོ་གི་ཡིན་ཟེར་ན་ཕངས་པོ་རེད་གསུང་གི་ཡོད་རེད། སྤྱིར་བཏང་སྒྲ་སྙན་སྨན་རྩིས་ཟེར་ཡ་དེ་དང་ལྷག་པར་དུ་ཡང་དག་ཡིག་སུམ་རྟགས་ཟེར་ཡ་དེ་མཉམ་དུ་མཉམ་དུ་སྦྱང་ཆོག་པ་ཞིག་རེད། འདི་འདྲའི་ཞིག་ནས་འདུག་སེ་བྱས་ནས་བལྟ་བསྡད་དུས་ཟབ་ཟབ་མན་ངག་ཟས་ཀྱི་འཚོ་བ་དང་སྦྲགས་ཐོབ་ཐང་མང་པོའི་རྣམ་གྲོལ་སོགས་ཞེས་ཟེར་ཚིག་འདི་ལ་བལྟས་བསྡད་པ་ཡིན་ན་ཡང་འོ་རེད། ཚིག་གི་བརྗོད་བྱ་རྒྱག་སྟངས། ཟབ་ཟབ་ཟེར་ཡ་གི་ཡི་གེ་དག་ཆ་དེ་ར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 ེ་ཡོད་བསྡད་པ་ཅིག་རེད། དེ་ལ་བསམ་བློ་བཏང་བསྡད་པ་ཡིན་ན་ག་ལེ་ག་ལེ་སྦྱང་རྒྱུ་ཡོད་པ་ཅིག་རེད། འདུག་སེ་བྱེད་དུས་གོང་ལ་ཨ་ནི་རྣམ་པ་ཚོས་རིག་གནས་སྦྱངས་པ་གཞི་བཞག་གི་ཐོག་ནས་གཞུང་ཆེན་སློབ་སྦྱོང་བྱས། གཞུང་ཆེན་སློབ་སྦྱོང་དོར་བྱས་ད་རིག་གནས་ཀྱི་ཐོག་ལ་སོང་ན་འགྲོ་ཡ་གལ་ཡོད་མ་རེད་གསུང་ཡ་དེ་རེད། ད་དོན་དག་དེ་རེད། མདོར་ན་གཞུང་ཆེན་སློབ་སྦྱོང་དོར་བྱས་རིག་གནས་སྦྱངས་ནས་འགྲོ་མཁན་དེ་བརྗོད་བྱ་མེད་པའི་རྗོད་བྱེད་སྦྱང་གི་ཡོད་རེད། རིག་གནས་སློབ་སྦྱོང་དོར་བྱས་གཞུང་ཆེན་སློབ་སྦྱོང་རྐྱང་པ་བྱེད་ཀྱི་ཡིན་ཟེར་མཁན་དེ་གི་རྗོད་བྱེད་མེད་པའི་བརྗོད་བྱ་སྦྱང་གི་ཡོད་རེད། དེ་ནི་བརྗོད་བྱ་དང་རྗོད་བྱེད་གཉིས་ཀ་ཚང་གི་ཡོད་མ་རེད། དེ་ཡིན་པ་སོང་ཙང་རྗོད་བྱེད་དང་བརྗོད་བྱ་གཉིས་ཀ་ཚང་ངེས་ཤིག་སྦྱངས་ན་གཞུང་ཆེན་གྱི་སློབ་གཉེར་དང་རིག་གནས་གཉིས་ཀ་སྦྱང་དགོས་ཡ་དེ་གལ་ཆེན་པོ་རེད། འོ་འདུག་སེ་དེ་གནང་རྒྱུ་བྱེད། གཞུང་ལུགས་ཐོས་བསམ་རྣམ་པའི་གལ་ཡིན་པས་རྩ་བ་བོར་ནས་ཡལ་ག་མ་འཛིན། རྩ་བ་དང་ཡལ་ག་གཉིས་ཀ་དགོས་ཀྱི་རེད་ཟེར་གི་ཡོད་རེད། ང་ཚོ་དཔེ་གི་ཐོག་ནས་བསམ་བློ་བཏང་རྒྱུ་ཡོད་རེད་དང་། རྩ་བ་ཤིང་གི་སྡོང་པོ་ཁོ་རང་རྩ་བ་ནས་དགོས་ཀྱི་རེད། དེ་ལ་ཡལ་ག་ཁྱོན་ནས་མེད་མཁན་ཅག་ཅག་ཅིག་ཡོད་པ་ཡིན་ན་མཛའ་བོ་ཡོད་མ་རེད། ཚིག་གི་མཛེས་པ་མེད་ན་མཛའ་བོ་ཡོད་མ་རེད། ཡང་ཡལ་ག་རྐྱང་པ་ཡོད་མཁན་རྩ་བ་མེད་མཁན་ཕྱིན་པ་ཡིན་ན་ལམ་སང་སྐམ་འགྲོ་གི་རེད། རྩ་བ་མེད་པ་ཡིན་ཙང་བརྗོད་བྱ་མེད་མཁན་དེ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་དེ་ལ་ཡ་རྩ་བ་པོ་ནི་ཡལ་ག་མ་འཛིན་གཉིས་ཀ་དགོས་རེད་གསུང་གི་ཡོད་རེད། རང་རང་གཞུང་གི་བརྗོད་བྱ་དགོས་དོན་སོགས། མ་མཐོང་ཤན་འབྱེད་ཚིག་འབྲུ་སྐམ་པོ་དང་། རིགས་པའི་དཔྱད་པ་མི་བཟོད་གོ་ཐོབ་ཀྱི། བམ་བཤད་འདིས་ཀྱང་བརྡར་ཤ་མི་ཆོད་པས། གོ་རིགས་ཟུང་དུ་འབྲེལ་བ་སྦྱོངས་ཤིག་ཨང་ཟེར། འདི་ལ་སྦྱོངས་ཤིག་གསུང་དུས་དེ་སྐྱོངས་ཤིག་ཨང་ཟེར་དགོས་རེད། འདུག་ཟེར་ལབ་ན། གཞུང་གཅིག་ལྟ་གི་ཡོད་ན་རྣམ་པ་ཚོས། དཔེར་ན། ང་ཚོ་འདི་འདྲའི་གི་དཔེ་དེབ་ཅིག་བསྡུས་གྲྭ་ལྟ་བུ་ཅིག་འགོ་ཚུགས་ཀྱི་ཡོད་ན། བསྡུས་གྲྭ་ཁོ་རང་གི་མགོ་ནས་མར་བཤད་ན། དཔེར་ན། ཁ་དོག་དཀར་དམར་གྱི་ཨ་ནི་དོན་དག་དེ་མར་བཤད་ཡོང་དུས་གོང་ལ་རང་ལུགས་ཀྱི་མཚན་ཉིད་ག་རེ་འདུག་དབྱེ་བ་ག་རེ་འདུག་ནང་དོན་སྙིང་པོ་དེ་ག་རེ་རེད་འདུག་དེ་ལྟ་ཡ་དེ་གལ་ཆེན་པོ་རེད། གོ་གི་འདུག་བ། བརྗོད་བྱ་དགོས་དོན་སོགས། དེ་ཡང་དཔེར་ན། བརྗོད་བྱ་ཡང་ཧ་མ་གོ། དགོས་དོན་དེ་ཡང་ཧ་མ་གོ། ད་ག་རེ་བྱེད་ཀྱི་རེད་ཟེར་ལབ་ན། ཤག་འགྱེད་ནས། ཤག་འགྱེད་ཟེར་དུས་ཁ་རྩོད་བརྒྱབ་ནས། ད་ག་ཚ་ཁ་རྩོད་སྟོང་པ་བརྒྱབ་བྱས། ཁྱོས་འདི་ཟེར་ན་ངས་འདི་ལབ། ཁོས་འདི་ལབ་ན་ངས་འདི་ཟེར། དེའི་མཚམས་ནས་ཁོ་ཁ་གྲག་རྒྱུ་མེད་པ་ཆགས་ཏེ་ཧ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 ་ཟེར། དེ་འདྲས་ལབ་ན་དེ་དགོས་དོན་ཡོད་མ་རེད། དེ་ཧ་ལས་ཡ་མ་རེད། མི་ཁ་བདེ་པོ་གཅིག་གིས་ག་རེ་ཡིན་ན་ལབ་ཆོག་གི་རེད། ག་རེ་ཡིན་ན་སྙན་པོ་བཟོ་ཆོག་གི་རེད། སྟབས་བདེ་པོ་ཞེ་དྲག་རེད་དེ། ཁ་རྩོད་རྒྱབ་པ་ཙམ་བྱས་ན་འགྲིག་གི་མེད་ཟེར། ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་བསྡུས་གྲྭ་སྦྱང་མཁན་གང་ག་ལ་འདི་བསླབ་བྱ་ཕོག་དགོས་ཀྱི་རེད། བསྡུས་གྲྭ་སྦྱང་གི་རེད། ཚིག་ཁྲིད་བཏང་གི་རེད། ཚིག་རྩ་རྩོད་གི་རེད། ཁ་རྩོད་རྒྱག་གི་རེད། རྒྱག་གི་རེད་དེ་རྒྱག་ཡ་དེ་དོན་དག་ཡོད་པ་རྒྱག་དགོས་རེད། གོ་གི་འདུག་བ། དོན་དག་ཡོད་པ། དོན་དག་ཡོད་པ་རྒྱབ་ཟེར་ལབ་དུས་གོང་ལ་ངས་ཅིག་ཤེས་ན་བསམ་པ་ཅིག་དང་། འདི་གི་དོན་དག་དེ་གང་ཡིན་ན་བསམ་པ་དེ་དྲི་བ་དང་ལྡན་པའི་ཐོག་ནས་རྒྱབ་དགོས་རེད་མ་གཏོགས། ཕ་གིའི་གཞུང་གི་དོན་དག་གང་ཡིན་པ་དང་རང་ལུགས་གང་ཡིན་པ་དང་ཁ་ཅིག་གང་ཡིན་པ་དང་དེ་འདྲའི་གི་བསམ་བློ་གང་ཡང་མེད་པ་བྱས་ནས། ཁོས་རེད་ཟེར་ལབ་དུས་ངས་མ་རེད་ལབ་ཐུབ་པ་ཙམ་གྱིས་དེ་འགྲིག་གི་ཡོད་མ་རེད། དེ་འདྲ་བྱས་ན་བསྡུས་གྲྭ་སྦྱང་ཡ་དེ་མི་ཚེ་འཕྲོ་བརླག་ལྟ་བུ་ཆགས་ཀྱི་ཡོད་རེད། ཁ་རྩོད་རྐྱང་པ་ཞིག་རྒྱག་ནས་འགྲོ་བ་ཡིན་ན་ཏན་ཏན་མི་ཚེ་འཕྲོ་བརླག་ལྟ་བུ་ཆགས་ཀྱི་ཡོད་རེད། དཔེར་ན། བསྡུས་གྲྭ་སྦྱང་ཡག་གི་འགོ་དེ་རིང་བཙུགས་བྱས། སང་ཉིན། གཞི་གྲུབ་ན་ཁ་དོག་དཀར་པོ། གཞི་གྲུབ་ན་དཀར་པོ་ཡིན་པས་ཁྱབ་པར་ཐལ་ཟེར་དུས་མ་ཁྱབ་དམར་པོ་ཆོས་ཅན་ཟེར་ལབ་བྱས་རང་གི་སེམས་ནས་བསམ་བློ་བཏང་བྱས། དམར་པོ་ཆོས་ཅན་ཟེར་མཁན་ཅིག་ལབ་ཤེས་དུས་ཡོད་ན་གོ་ཆོད་ཚར་རེད། དེ་ནས་མར་རང་ལུགས་ཀྱི་ནང་ལ་འགྲོ་དུས་གོང་ལ་གཟུགས་ཀྱི་མཚན་ཉིད་ག་རེ་རེད་ཟེར་ལབ་དུས་གཟུགས་རུང་གཟུགས་ཀྱི་མཚན་ཉིད་ཟེར་གི་རེད་དང་ཟེར་ལབ་ཤེས་ན་འགྲིག་བསྡད་ཡོད་རེད། དེ་ཡང་བསམ་བློ་བཏང་རྒྱུ་ཡོད་པ་ཅིག་གོ་གི་འདུག་བ། ང་ཚོ་དཔེར་ན་རྩོད་པ་རྩོད་མཁན་གྱི་རིགས་དེ་ལ་ཚོར་བ་ཡོད་པ་དང་མེད་པ་འདྲ་གཉིས་འདུག་བ། གཅིག་བྱས་ན་ངས་ཚོར་བ་མེད་པ་ཟེར་ལབ་ན་དཔེ་སྡུག་ཅག་རེད། མི་ལ་ཚོར་བ་མེད་མཁན་ཅིག་ཕལ་ཆེར་ཡོད་མ་རེད། སྨྱོན་པ་འདྲ་བོ་ཡིན་ན་གང་ཤེས། མ་གཏོགས་ཡིན་ན་རྟགས་གསལ་བཏང་དུས་ཚོར་བ་ཡོད་མེད་འདྲ་གཉིས་འདུག་བ། ཁ་ཤས་ཁ་ཤས་དཔེ་ད་རྐང་པ་བརྡབ་ལག་པ་བརྡབ་ཐང་ཐང་ཟེར་ནས་ཕར་བསྡད་ཀྱི་མ་གཏོགས་ཁོས་ག་རེ་བསམ་གྱི་ཡོད་ན་རེད་བསམ་བསྡད་ཀྱི་འདུག་ང་ཚོ་ཡིན་ན་གྲྭ་སར་འདི་འདྲས་ཡོད་རེད། མི་ཁ་ཤས་དཔེ་ཧར་ཆེན་པོ་བརྡབ་བྱས་དཔེ་ད་གནམ་ལ་ཕར་བསྡད་དུས་གོང་ལ་མ་གི་དམ་བཅའ་བ་ཆུ་ནི་རིག་གི་ཡོད་མ་རེད་ཁོས། ཀ་ཀ་ལ་ཐོག་ལ་རྐང་པ་བརྫི་གི་ཡོད་རེད། ཁོས་མ་གི་མཐོང་གི་ཡོད་མ་རེད་པ། གནམ་ལ་ཕར་བསྡད་པ་རེད་པ། དེ་འདྲའི་སྐབས་ཤིག་ལ་ང་ཚོའི་རོགས་པ་དེ་འདྲའི་མི་སྤྱོད་པ་ངན་པ་ཡོད་རེད་ད་ཁོ། དེ་འདྲ་བྱེད་དུས་གོང་ལ། རྟགས་གསལ་ཞེ་པོ་བཏང་ཅིག་གནམ་ལ་ཕར་འདུག་བསྡད་གི་འདུག་ཟེར། ཁོ་ཡར་ལངས་ག་ལེ་སུ་ནི་པ་འདི་ཕྱིན་འདུག་བ། ཁོ་ཕར་ཚུར་ཕ་གིར་འགྲོ་ནས་འགྲོ་དུས་གོང་ལ་ད་འདི་ཁོས་ཕར་དེ་ཤི་ཟེར། དེ་འདྲའི་ཡོང་གི་རེད་བ། བྱས་ཙང་དེ་འདྲའི་མ་བྱེད་པ་ཅིག་ཚོར་བ་ཡོད་པ། བསམ་བློ་ཡོད་པ། གོ་གི་འདུག་ང་རང་གི་ཁ་ནས་མར་ག་རེ་ལབ་གི་ཡོད་ན་ང་རང་ལ་བསམ་བློ་བཏང་རྒྱུ་ཡོད་པ། དེ་འདྲ་ཅིག་བྱུང་ན་ཡག་པོ་འདུག་བ། མ་གཏོགས་ད་ག་ཚ་ལན་རྒྱག་གི་ཡོད་པ་དང་ལན་རྒྱག་གི་མེད་པ་ལ་ལྟ་གི་མེད་པ་དཔེ་ཏག་ཏག་དེ་བྱས་ན་འགྲིག་གི་མ་རེད་པ། འོ་དེ་འདྲའི་གནང་དུས་ཚང་མས་ངེས་པར་དུ་གཟབ་གཟབ་གནང་། ང་ཚོའི་རྩོད་གྲྭ་རེད། སློབ་གཉེར་ཁོ་རང་གི་འགྲོ་སྟངས་དེ་རྩོད་གྲྭ་གི་འགྲོ་སྟངས་རེད། སློབ་གཉེར་གྱི་འགྲོ་སྟངས་རྩོད་གྲྭ་གི་འགྲོ་སྟངས་ཡིན་པ་སོང་ཙང་རྩོད་གྲྭ་འདིའི་ནང་ནས་རྩོད་པ་རྩོད་སྟངས་དང་རྩོད་པ་བྱེད་པའི་གི་སྐབས་ཀྱི་བསམ་བློ་བཏང་སྟངས། རྩོད་པ་དེ་གི་ཕན་ཡོན། རྩོད་པ་དེ་གི་དགོས་མཁོ། རྩོད་པ་རྩོད་པ་ལ་བརྟེན་ནས་རང་ལ་ཡ་ཅི་ཡོང་དགོས་ཀྱི་རེད་ད། དངོས་གནས་ཡིན་ད། གྲྭ་ས་ལ་ཡ་དེ་འདྲ་ཡོད། ཁ་ཤས་ཁ་ཤས་གང་ཡང་བསམ་རྒྱུ་དྲན་རྒྱུ་གང་ཡང་མེད་པ་གང་འཚམ་ཅིག་ལ་ད་རྩོད་པ་བྱས་ནས་གོ་ཡ་མི་འདུག་ཟེར་ལབ་ཀྱི་བུད་འགྲོ་མཁན་དེ་འདྲ་ཡོད། དེ་ཁོ་རང་མ་བྱུང་བ་རེད། བརྒྱ་ཆ་100་ནས་70%་ལ་ཨ་ནི་རྩོད་གྲྭ་གི་ནང་ནས་རིག་པ་བྱང་ཡོད་རེད། གཞུང་དོན་ལ་གནད་ལ་བབས་ཡོད་རེད། གཞུང་དོན་ལ་གནད་ལ་བབས་ནས་ཅི་བཤད་ཡོང་ན། རྩོད་པ་མ་བྱེད་མཁན་དང་རྩོད་པ་མ་བྱེད་མཁན་གཉིས་ལ་གནམ་ས་ཐུག་རེད། རྩོད་པ་མ་བྱས་ནས་ངས་གཞུང་དོན་ཤེས་ཡོད་ཟེར་ལབ་དུས་ཡ་ཡག་པོ་ཞེ་དྲག་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་ཏུ། དེ་དང་དེ་ནི་མདོ་བཞིན་དུ། བསྡུས་དང་རྒྱས་པའི་སྒོ་ནས་བརྗོད། ཡ་ཁྱེད་རང་གིས་ཚིག་འགྲེལ་རྒྱབ་ཟེར་ལབ་དུས་རྩོད་པ་མ་བྱས་ནས་གཞུང་མཁས་པ་དེ་འདྲས་ཡོད་སྲིད་པ་རེད། དེ་ཚོ་མར་ཅིག་བཏང་ན་ཚིག་འགྲེལ་སྙིང་རྗེ་པོ་ཞེ་པོ་རྒྱག་གི་རེད། དཔེ་སྙིང་རྗེ་པོ་རྒྱག་གི་རེད། ཡིན་ས་རེད་བསམ་བསམ་རྒྱག་གི་རེད། ཡ་ལགས་སོ། དེ་ཡིན་ན་ཁྱོད་དམ་བཅའ་དེ་ཡ་ཚེ་འབྲས་ཀྱི་མཚམས་དེ་ལ་ཡ་བྱང་ཆུབ་ཀྱི་སེམས་ཡིན་ན་གཙོ་སེམས་ཡིན་པས་ཁྱབ་པར་ཐལ་ཟེར་རྟགས་གསལ་ཁ་ཤས་ཤིག་བཏང་དང་ཡང་ཞིག་འགྲོ་གི་རེད། བྱས་ཙང་དེ་འདྲའི་གི་ཐོག་ནས་རྩོད་པ་རྩོད་མཁན་གྱི་དེ་ལ་གཞུང་ལུགས་ཐག་ཆོད་པ་དང་གཞུང་ལུགས་ལ་ཕྲ་ཞིང་ཞིབ་པ་ཡོང་སྟངས་གཏན་ནས་མི་འདྲ་བ་རེད། དེ་ང་ཚོ་ཉམས་མྱོང་ཡོད་རེད། ད་དྲང་མོ་བཤད་ན། ལོ་20་ཐམ་པ་དེ་འདྲའི་ཅིག་གི་རིང་གང་དེ་ལ་རྩོད་གྲྭ་རྐྱང་རྐྱང་འགྲིམས་ནས། གདན་ས་གསུམ་གྱི་ནང་ལོགས་ལ་དམ་བཅའ་མ་བཞག་བསམ་པ། གདན་ས་གསུམ་གྱི་ནང་ལ་རྩོད་པ་མ་བརྒྱབ་བསམ་པ། ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཨོ་ད། རྩོད་སྒྲིག་གི་འགྲོ་སྟངས་དེ་ཡག་པོ་ཅིག་ཆགས་ན་ཕན་ཐོགས་རེད། ད་ཕན་ཐོགས་མེད་པ་ཆགས་ན་ད་ལྟ་དེ་འདྲ་རེད། དེ་ནི། གང་ཅི་ལན་རྒྱག་གི་ཡོད་མེད་ཁྱོན་ནས་ཧ་གོ་གི་ཡོད་མ་རེད། འཕག་བསྡད་ཀྱི་ཡོད་རེད། དེ་འདྲས་ཡོང་གི་ཡོད་རེད། དེ་འདྲ་བྱེད་དུས་རྣམ་པ་ཚོས་ད་ལྟ་འདི་ལ་རིགས་པས་དཔྱད་པ་མི་ཐུབ་གོ་ཐུབ། དཔྱད་པ་མི་བཟོད་གོ་ཐུབ་ཀྱི། བམ་བཤད་འདིས་ཀྱང་བརྡར་ཤ་མི་ཐུབ་པས། གོ་རིགས་ཟུང་དུ་འབྲེལ་བ་ཡོང་། གོ་བ་ཡང་ཡོད་མཁན། རིགས་པ་ཡང་ཡོད་མཁན། རིགས་པའི་ཐོག་ནས་བརྡར་ཤ་བཅད་ཐུབ་མཁན། གོ་བའི་ཐོག་ནས་གཞུང་དོན་ཉམས་སུ་མྱོང་ཐུབ་མཁན་དེ་འདྲ་ཅིག་དགོས་ཀྱི་རེད་གསུང་གི་ཡོད། འོ་འདུག་སེ་བྱས། དེ་ནས། ཡང་བསྐྱར། འཁྲུལ་བྲལ་གཞུང་རེ་ངེས་བཟུང་གཞི་བྱས་ནས། གཞན་རྣམས་དེ་དང་སྦྱར་ཏེ་དཔྱོད་པ་ལས། གང་བྱུང་དཔེ་ལ་བལྟ་ཞིང་ཐམས་ཅད་ཀྱི། རྗེས་སུ་འབྲངས་པ་ཤེས་རབ་འཆལ་གྱུར་པས། རང་ལུགས་གཏད་སོ་ཡོད་པ་ཅི་ཞིག་འོང་གསུངས། ད་འདི། གལ་ཆེན་པོ་རེད། གཞུང་། དེང་སང་དཔེ་ཆ་འབེལ་པོ་རེད། ཡ་གི་ཀློག་མ་གི་ཀློག་དཔེ་དེ་ཁྱོན་ནས་གཞུང་རེ་གཞུང་དེ་ཀློག་དཔེ་ཆ་གང་ག་ཁ་ཤས། ཡིན་ན་ཡང་ཁྱེད་རང་ག་རེ་ལབ་གི་ཡོད་ཟེར་ལབ་ན་གས་ལབ་ཡ་མེད་རྒྱུ། དཔེར་ན་དེ་འདྲའི་འདུག་བ། ང་ཚོས་རྩོད་པ་རྩོད་མཁན་གྱི་ནང་ལ་རྟགས་གསལ་བཏང་མཁན་དེ་ཚོའི་གི་ནང་ལ་ཡང་ལན་བརྒྱབ་བསྡད་དུས་གོང་ལ། དོན་དག་རེ་རེ་སྐད་ཆ་དྲིས་ན། དཔེར་ན། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གཙོ་བོ་ཡིད་ཀྱི་རྣམ་པར་རིག་པ་ཞིག་རེད་པས་ཟེར་ནས་མ་གི་སྐད་ཆ་དྲིས་ཡོང་དུས་གོང་ལ་ཨོ་རེད་རེད་རེད། འཕགས་པ་གྲོལ་སྡེ་ཡིན་གསུངས་པ་རེད། སློབ་དཔོན་འཕགས་པ་ཐོགས་མེད་ཀྱིས་མེད་གསུངས་པ་རེད། ཅི་ཅི་ཅིག་གིས་རེད་གསུངས་པ་རེད། ད་དཀའ་ལས་ཁག་པོ་རེད་ཡ་ཟེར་ནས་བསྡད་བསྡད་མཁན། ཁྱེད་རང་གིས་ག་རེ་ལབ་ཀྱི་ཡོད་ཟེར་ན་ངས་ག་གེ་ཧ་གོ་མ་རེད་བ་ཟེར། དེ་ནི་རང་གིས་རང་བརྙས་བཅོས་བཏང་ཚར་རེད། གཅིག་གིས་ཡིན་ཟེར་གྱི་འདུག་གཅིག་གིས་མིན་ཟེར་གྱི་འདུག་ཕ་གི་གིས་རེད་ཟེར་གྱི་འདུག་ཡིན་ན་ཡང་ང་རང་གིས་བསམ་བློ་བཏང་ན། རྒྱུ་མཚན་འདི་འདྲས་གཅིག་གི་ཐོག་ནས་སྒྲུབ་བྱེད་འདི་འདྲས་གཅིག་གི་ཐོག་ནས་ངས་འདི་བྱེད་ཀྱི་ཡིན། ང་རང་གིས་འདི་བསམ་གྱི་ཡོད། དེ་ཡོད་དགོས་ཀྱི་རེད་ད། དེ་གསུངས་ཏེ་འདི་གསུང་དགོས་པ་རེད། འཁྲུལ་བྲལ་གཞུང་རེད། གཞུང་ཡག་རེད། ངེས་བཟུང་གི་གཞི་བྱས་ནས། ཨ་ནི་གཞུང་དེ་དང་དེ་ལས་གཞན་པ་དེ་ཚོ་གང་ག་བརྟག་དཔྱད་བྱེད་ས་གི་གཞི་བྱས་ནས་གཅིག་རྩ་བ་ལ་བཞག་གཞན་དག་དེ་ཚོ་བརྟག་དཔྱད་བྱེད་ས་གི་གཞི་བྱས་ནས་དཔྱད་དགོས་ཀྱི་རེད། བརྟག་དཔྱད་བྱེད་དགོས་ཀྱི་རེད། མ་གཏོགས་གང་བྱུང་དཔེ་ལ་བལྟ་ཞིང་ཐམས་ཅད་ཀྱི་རྗེས་སུ་འབྲང་བ་ཤེས་རབ་འཆལ་གྱུར་པས། དེ་རེད་རྒྱུ་ཡར་ད། ང་ཚོ་ཁྱེད་རྣམ་པས་ཤེས་རབ་འཆལ་བ་ཟེར་ཡ་དེ་ཧ་གོ་གི་ཡོད་ཀྱི་མ་རེད། ཤེས་རབ་འཆལ་བ་ཟེར་ན་ག་རེ་ཟེར་གྱི་ཡོད་ན། དཔེ་ཆ་མི་ཤེས་མཁན་དེ་ཚོ་ཤེས་རབ་འཆལ་བ་རེད་བསམ་གྱི་ཡོད་རེད། དེ་མ་རེད་ད། དཔེ་ཆ་མི་ཤེས་མཁན་དེ་ཚོ་ཤེས་རབ་འཆལ་བ་མ་རེད། ཁོ་ཤེས་རབ་མེད་པ་ཡིན་ཙང་ཤེས་རབ་འཆལ་འགྲོ་ཡ་གང་ཡང་ཡོད་མ་རེད། ཤེས་རབ་མེད་མཁན་དེ་ལ་ཤེས་རབ་འཆལ་ཡ་ཡོད་མ་རེད། ཤེས་རབ་འཆལ་མཁན་དེ་ཤེས་རབ་ཡོད་མཁན་ཞིག་ཆགས་དགོས་རེད། རིགས་ཁ་ཤས་འདི་འདྲ་ཅིག་ཡོད་རེད། གྲྭ་ས་ནས་དེ་འདྲའི་མཚན་གཞི་བཞག་གི་རེད། ཤེས་རབ་འཆལ་བའི་མཚན་གཞི། རིགས་ཁ་ཤས་ལ་ཡ། དཔེ་ཆ་དང་གཞུང་དོན་གྱི་ཐོག་ནས་བཤད་བཞག་ན། ནག་ཐོམ་ཆུ་ནས་གོ་རྒྱུ་རིག་རྒྱུ་མེད་མཁན་ཉོབ་འགྲོ་མཁན། ད་དེ་མ་ཡིན་པའི་ཕྱིན་ཅི་ལོག་གི་སྐད་ཆ་ཞིག་བཤད་ནས། སྐད་ཆ་ཞིག་བཤད་བཤད་དུས་གོང་ལ་དཔེ་དང་ནམ་གསལ་འགྲོ་མཁན། ད་ཁ་བདེ་བོ་རིག་པ་མྱུར་བོ་དེ་འདྲ་ཡོད་རེད། དེ་ལ་ཤེས་རབ་འཆལ་བ་ཟེར། ད་དཔེར་ན་ཕྱིན་ཅི་ལོག་གི་སྐད་ཆ་འདྲ་མི་འདྲ་བཤད་དགོས་ན་ཉིན་རེ་ཉི་མ་མི་དེ་འདྲ་ལ་དཔེ་དེ་ཆུ་ནས་སྐད་ཆ་བཤད་བྱས་མགོ་སྐོར་བཏང་དགོས་ན་བཏང་ཐུབ་མཁན། མི་དེ་འདྲ་ཡོད། གྲྭ་སར་དེ་འདྲའི་ཁ་བདེ་པོ་ཞེ་པོ་དེ་འདྲ་ཁ་བདེ་པོ་རིག་པ་རྣོན་པོ། ད་ཁྱོད་ཀྱིས་དཔེ་ཆ་བལྟས་བཞག་ན་དཔེ་ཆ་ཞེ་དྲག་ཡག་པོ་ཤེས་ས་རེད་པ་ཟེར་དུས་ག་བ་ག་བ། དཔེ་ཆ་ལྟ་ཡ་འདོད་པ་ཡོད་མ་རེད་ཁོ། དེ་འདྲ་ཡོད། དེ་ལ་ཤེས་རབ་འཆལ་བ་ཟེར། ཤེས་རབ་ཡག་པོ་ཡོད་པ། བེད་སྤྱོད་གཏོང་དུས་གོང་ལ་སྡུག་ག་ཅིག་ལ་མ་གཏོགས་ཡག་ག་ལ་བེད་སྤྱོད་ཁྱོན་ནས་བཏང་མི་ཐུབ་མཁན་ཅིག་དེ་འདྲ་ལ་ཤེས་རབ་འཆལ་བ་ཟེར། བྱས་ཙང་ག་བ་ག་ལ་དཔེ་ཆ་ག་བ་མཐོང་སོང་ན་དེ་ལ་བལྟས་བྱས་ཚང་མ་ལ་བལྟས་དུས་གོང་ལ་ད་ཡོད་ཚད་གང་ག་ལ་བལྟས་པ་རེད། ཁོས་བལྟས་རྒྱུ། དོན་དག་རང་གི་དཔེ་ཆ་ཤེས་ཡོད་མ་རེད། ད་ཁོའི་ཤེས་རབ་དེ་འཆལ། དཔེ་ཆ་མི་ཤེས་གཞན་དག་ཅིག་ཤེས་དེ་ཡོད་རེད། ད་ཁོ་ཕྱིན་ཅི་ལོག་དེ་འདྲ་ཤེས་དེ་ཡོད་རེད། དེ་ལ་ཤེས་རབ་འཆལ་བ་ཟེར། འོ་དེ་འདྲ་བྱེད་དུས་གོང་ལ་གང་བྱུང་དཔེ་ལ་ལྟ་ཞིང་ཐམས་ཅད་ཀྱི་རྗེས་སུ་འབྲང་བ་ཤེས་རབ་འཆལ་གྱུར་པས། རང་ལུགས་གཏད་སོ་ཡོད་པ་ཅི་ཞིག་འོང་། རང་གི་ལུགས་ལ། འོ་ང་རང་གི་བསམ་ཚུལ་གྱི་ཐོག་ནས། གཟུགས་སྒྲ་དྲི་རོ་རེག་བྱ་ཡ་ཁ་དོག་དབྱིབས། དེ་ནས་ཡར་སླེབས་ཡོང་དུས་བློ་དང་རིག་པ་ལ་སོགས་པ་གཞི་དངོས་པོའི་གནས་ཚུལ་ག་རེ་ཅིག་སྐད་ཆ་བཤད་སོང་ན་རང་གི་བསམ་བློ་གི་ཐོག་ནས་འོ་ད་དེ་ཡིན་བསམ་པ་ཅིག་འདི་རེད་བསམ་པ་ཅིག་རང་ལུགས་ཀྱི་དགོས་ཀྱི་རེད་གསུང་གི་ཡོད་རེད། འོ་འདུག་སེ་བྱས།